ཨོ་རྒྱ་ཆེ་བའི་བོད་རིགས་ཚོ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ངའི་བརྒྱུད་ལམ་འདི་ལ་ཡང་ཕེབས་པར་དགའ་བསུ་ཞུ། དེ་ནས་དེ་རིང་གི་བརྙན་ཐུང་གི་བརྗོད་བྱ་གཙོ་བོ་དེ་ག་རེ་ཞུས་པ་ཡིན་ན། དེ་ནས་ཨ་རིའི་བོད་ཀྱི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཟེར་བའི་ལེ་ཚན་འདི་ནང་ལ་ཡང་ང་རང་ཚོའི་དེ་ནས་ཁེ་ཉེན་བརྒྱུད་ལམ་འདི་ཕ་སྐད་གཙང་མའི་གླེང་སྟེགས་འདི་དུ་རྒྱང་སྲིང་ཞུས་ཡོད་རེད། སོང་ཙང་ང་ཚོས་ད་ལྟ་ལས་རིམ་འདི་ང་ཚོས་བལྟས་ཡོད་མ་རེད། སོང་ཙང་ད་དེ་རིང་གི་ང་རང་ཚོའི་ནང་དོན་གཙོ་བོ་དེ་ཡང་ང་ཚོའི་དྲ་སྣང་གི་བོད་ལེ་ཚན་འདི་གི་ང་རང་ཚོའི་བརྙན་ཐུང་འདི་གི་ཨ་ནི་ཡ་ལན་ཡིན། ཡ་ལན་ཟེར་དུས་རི་ཨེག་ཤན། འོ་དེ་གང་ལ་ཡིན། རྣམ་པ་ཚོ་སྤྲོ་བོ་ཡོང་བའི་རེ་བ་ཡོད། དེ་ནས་ཡ་ལན་བྱེད་མཁན་གཅུང་མོ་དང་ང་གཉིས་རེད། དེ་ར། མ་རེད། དེའི་ནང་ལ་མཉམ་ཞུགས་བྱེད་འདོད་ཡོད་ན་དྲ་ལམ་ནས་རིན་པ་མི་དགོས་པའི་ཐོག་ཐོ་འགོད་བྱེད་སྟངས་ངོ་སྤྲོད་ཞུ་གི་ཡིན། རྣམ་པ་ཚོ་globaljoysummit.org་ཞེས་པའི་དྲ་ཚིགས་འདིའི་ནང་དུ་སོང་བ་ཡིན་ན། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དང་ཡེ་ཤུ་བླ་ཆེན་འདས་པོ་ཁྲུ་ཁྲུ་གཉིས་ཀྱི་ཐུགས་རིག་ལས་གྲུབ་པའི་བདེ་སྐྱིད་ཀྱི་དེབ་དང་འབྲེལ་ནས། ཆེད་ལས་ཁྱབ་ཁོངས་སྣ་ཚོགས་པའི་ནང་གི་ཤུགས་རྐྱེན་ལྡན་པའི་མི་སྣ་40་ཙམ་གྱིས་མིའི་རང་གཤིས་དང་ཡང་དཀའ་ངལ་ཁྲོད་ནས་བདེ་སྐྱིད་འཚོལ་སྟངས་བརྗེ་རེས་ཀྱི་ལྷན་ཚོགས་འདི་ཚེས་13་ནས་16་བར་དུ་ཉི་མ་བཞིའི་རིང་ལ་འཚོགས་བཞིན་འདུག་བོད་མི་ཁག་ཅིག་གིས་འདི་ག་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ལ་འབྲེལ་བ་བྱས་ཏེ། བལ་ཡུལ་གྱི་ཡོལ་མོ་ནས་སྐྱེས་པའི་གཞོན་སྐྱེས་ཅིག་གིས་ཡུ་ཊུབ་བརྒྱུད་ལམ་དུ་ཕ་སྐད་གཙང་མའི་གླེང་སྟེགས་ཅེས་པ་ཅིག་གཉེར་བཞིན་པ་དང་། དེའི་ནང་དུ་བོད་སྐད་གཙང་མའི་ཐོག་ནས་བརྙན་པར་ཟིན་ཐོ་སྤེལ་བཞིན་པ་ངོ་སྤྲོད་གནང་སོང་། དྲ་བརྙན་དྲ་ཚིགས་ཡུ་ཊུབ་ཏུ་གངས་ཕྲུག་ཅེས་པའི་བརྒྱུད་ལམ་ཞིག་ཡོད་པ་དེ་ལ་ཕ་སྐད་གཙང་མའི་གླེང་སྟེགས་ཞེས་དང་། དེ་བཟོ་མཁན་ནི་བལ་ཡུལ་གྱི་ཡོལ་མོ་ནས་ཡིན་པའི་མིང་ལ་གངས་ཕྲུག་སེང་གེ་ཞེས་པ་ཞིག་རེད་འདུག་ཁོང་གིས་ད་ལྟའི་བར་དུ་བརྙན་པར་50་ལྷག་སྤེལ་འདུག་ལྟ་མཁན་མང་པོ་ཡོད་པ་དེ་འདྲ་མ་རེད་ལ། ཁྲ་ཁྲ་ཟང་ཟིང་མང་པོ་ཡོད་པ་དེ་འདྲ་ཡང་རེད་མི་འདུག་ཡིན་ན་ཡང་ཁོང་གི་བརྙན་པར་གྱི་གཤམ་དུ་བོད་ཡིག་འབྲི་མཁན་མང་པོ་ཡིས་ཁོང་གིས་སྤེལ་བཞིན་པའི་བརྙན་པར་ཟིན་ཐོ་དེ་ཚོ་ནི་ཧ་ལས་པ་ཡག་པོ་དང་། ལྷག་པར་དུ་ཧི་མ་ལ་ཡའི་རི་རྒྱུད་ཀྱི་བོད་པའི་མི་རྒྱུད་ཚོའི་འཚོ་བ་དང་སེམས་ཁམས། སྐད་ཡིག་སོགས་ལ་རྒྱུས་ལོན་བྱེད་པ་ལ་ཕན་ཐོགས་ཆེན་པོ་ཡོད་པ་འབྲི་བཞིན་འདུག་བལ་ཡུལ་ན་ཡོད་པའི་ཧི་མ་ལ་ཡའི་རི་རྒྱུད་ཡོལ་མོ་རྟ་མང་ཤར་པ་རེད་བ། གཅུང་མོ་རྒྱབ་ལོགས་ལ་ཞོག་ཁོག་འདུག་ཡོད་ད། ཞོག་ཁོག་འདུག་ངའི་གཅུང་མོ་རེད། ས་ལ་ལོག་པ་རྒྱབ་པའི་ནང་ཆུང་སེམས་པ་ཚེར། ས་ལ་དེ་ལྟ་ལྟ་པའི་ཤེས་པོ་སེམས་པ་ཚེར་མ་ཡིན་ན། དྲ་སྣང་གི་བོད་ཀྱི་ཡུ་ཊུབ་བརྒྱུད་ལམ་དུ་ཕ་སྐད་གཙང་མའི་གླེང་སྟེགས་ཆེད་གཉེར་མཁན་གྱི་གངས་ཕྲུག་སེང་གེ་ལགས་ལ་འབྲེལ་བ་ཞུས་པའི་སྐབས་སུ། ཁོང་གིས་བརྗོད་དོན་ལྟར་ན། ཁོང་ནི་བལ་ཡུལ་གྱི་ཡོལ་མོ་ས་ཆ་ནས་སྐྱེས་པ་དང་། ད་ལྟའི་དུས་ཚོད་ལ་ཡང་བལ་ཡུལ་གྱི་ནང་གི་གོར་རྫོང་ཟེར་བའི་ས་གནས་ཤིག་ཏུ་ཉམ་ཐག་ཕྲུ་གུ་ཚོའི་བོད་ཡིག་དང་དབྱིན་ཡིག་གི་དགེ་རྒན་གནང་བཞིན་པ་རེད་འདུག་ཡང་ཁོང་གིས་དྲ་སྣང་གི་བོད་ལ་ཡོལ་མོ་བ་ཞིག་གི་ངོས་ནས་བོད་སྐད་གཙང་མའི་བརྙན་པར་ཟིན་ཐོ་སྤེལ་དགོས་པའི་རྒྱུ་མཚན་དང་། ཁོང་གི་བརྙན་པར་ཟིན་ཐོ་དེ་ཚོའི་བརྗོད་དོན་ལ་སོགས་པའི་སྐོར་ནས་ངོ་སྤྲོད་འདི་འདྲ་ཅིག་གནང་སོང་། སོ་སོ་བོད་རིགས་ཅིག་ཡིན་པའི་ཆ་ནས་བོད་སྐད་གཙང་མ་རྒྱག་དགོས་དེ་སོ་སོའི་ལས་འགན་ཅིག་ཡིན་བསམ་གྱི་འདུག་བོད་སྐད་གཙང་མ་རྒྱག་གི་ཡོད། དེ་དང་མཉམ་དུ་ཡ་གཅིག་ནི། ང་རང་བོད་སྐད་རྒྱག་ལ་བོད་སྐད་གཙང་མ་རྒྱག་དུས་སོ་སོའི་དབྱིངས་ཡིན། ད་དབྱིངས་མེད་པ་ཡིན་ན་ལས་དོན་ག་འདྲ་ཞིག་འབད་ནས་མཐའ་འཁྱོལ་ཁག་པོ་ཞེ་དྲག་ཡོད་རེད། ད་གཞོན་སྐྱེས་ཚོ་ལ་ཡ། བོད་སྐད་གཙང་མ་ག་འདྲ་ཞིག་རྒྱག་དགོས་ཀྱི་ཡོད་མེད་དེ་འདྲའི་ཐོག་གི་བརྙན་ཐུང་ཟིན་བྲིས་སྤེལ་གྱི་ཡོད། ད་བར་གྱི་ངའི་བརྙན་ཐུང་ཟིན་བྲིས་གང་ག་ད་བོད་ཀྱི་ས་མཚམས་ར་སུ་བ་ད་ནས་ཞིང་སིན་དྷུ་པཱལ་ཅོག་དེའི་ཁུལ་དུ་ཆགས་བསྡད་ཡོད་རེད། ས་ཁུག་ལུང་ཁུག་དེ་འདྲས་ལ་ཡ་ད་འཚོ་བ་སྐྱེལ་མཁན་དེ་འདྲས་ཡོད་རེད། ད་དེ་འདྲས་ཀྱི་དངོས་བྱུང་འཚོ་བ་དེ་གས་དེ་ང་རང་ཚོ་བོད་རིགས་ཚོ་ལ་ཡ་དུ་བཤམས་ཐུབ་པ་ཡིན་ན། ཡུལ་སྐོར་སྤྲོ་འཆམ་གྱི་ཐོག་ནས་ད་ཁོ་རང་ཚོ་ལ་ཡ་ཅིག་ཕན་ཅིག་ཐོགས་ན་བསམ་བྱས་དེ་འདྲས་ཀྱི་ཐོག་ནས་ངས་བརྙན་ཐུང་ཟིན་བྲིས་སྤེལ་གྱི་ཡོད། ད་མ་འོངས་པ་འདྲ་ཆ་མཚོན་པ་ཡིན་ན་ད་ཧི་མ་ལ་ཡའི་རི་རྒྱུད་ད་ས་ཁུལ་ལུང་ཁུག་དེ་འདྲས་ལ་ཡ་འགྲོ་བྱས་བརྙན་ཐུང་ཟིན་བྲིས་སྤེལ་གྱི་འཆར་གཞི་ཡོད། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། བོད་མི་ཚོས་གཞས་ཚིག་སྙན་པོ་ཡོད་པར་བརྗོད་བཞིན་པའི་ཁོ་རེ་གྲོགས་པོ་ཞེས་པའི་གཞས་མ་གཏམ་ཞིག་ལ་མཉམ་དུ། གསར་འགྱུར་ལེ་ཚན་འདི་གཟིགས་རྗེས་ཚོར་སྣང་ག་འདྲ་བྱུང་། དཔེ་དགའ་པོ་བྱུང་ར། དེ་ལ་ལྟོས་ཤིག་ལ། ད་ལྟ་བར་དུ་ཅོ་ཅོ་ང་གཉིས་ཀ་སོ་སོ་ག་རེ་བོད་སྐད་རྒྱག་ཡ་དང་སོ་སོ་སྐད་ཡིག་སྒང་ལ་ནི་བརྙན་ཐུང་བཟོ་ནི་སླེབས་བསྡད་ཡོད་རེད། ནི་ཁ་སང་ཁ་ཉིན་ག་རང་ནི་དྲ་སྣང་གི་བོད་ག་རེ་བོད་ཀྱི་ག་རེ་ གསར་འགྱུར་ གསར་འགྱུར་ཁང་ནས་ནི་ང་ཚོ་ལ་འབྲེལ་བ་བྱས་ནས་ནི་ང་ཚོ་དེ་ང་ཚོ་བོད་སྐད་སྒང་ག་རེ་ ཕ་སྐད་གཙང་མའི་གླེང་སྟེགས། ཕ་སྐད་གཙང་མའི་གླེང་སྟེགས། གླེང་སྟེགས། བཞག་དགོས་པ་གོམ་རྒྱུ་མཚན་དང་དེ་ཚོ་སྐད་ཆ་དྲིས་སོང་། དེ་ནས་ང་ཚོ་དེ་ཅོ་ཅོ་གི་ཨ་ནི་དེ་ནས་ར་ཧོ་ལེ། དེ་ནས་ཨོ། ག་ལ་བ་རེད། དེ་ནས་ག་ལ་བ་རེད། ལ་ད་དེ་ང་མཉམ་དུ་སྐད་ཤོད་ད། ང་གཅིག་པུ་སྐད་ཤོད་མ་བྱེད་ད་ང་། ཨེ་ཡ། ནི་ནམ་རྒྱུན་སྐད་ཤོད་མ་ མ་རེད། དེ་ནས་རེད་རེད་རེད། ཕྱུག་མོ་བོད་སྐད་ཏོག་ཙམ་སྐྱོ་བོ་ཡོད་རེད། ཞན་པོ་ཡོད་རེད། ག་རེ་བྱས་ལབ་ཡིན་ན་ད་དེ་རྒྱུ་མཚན་ཇུ་མ་ཞིག་བཤད་དགོས་རེད་བ། ཡིན་ནའི་གང་ཐུབ་ཚད་ཡག་པོ་རྒྱག་གི་རེད། ཡིན་ནའི་ད་ལྟོས་ས་ལྟོས་ཕྱོགས་ཀྱི་ཐོག་ནས་མོར་ཞན་པོ་ཏོག་ཙམ་ཡོད་རེད། ད་རྒྱུ་མཚན་གཙོ་བོ་ག་རེ་ལབ་ན་ད་མོ་རང་གི་ལབ་སྙིང་འདོད་ཡ་དེ་ག་རེ་ལབ་ཡིན་ན། ད་དྲ་ནང་གི་བོད་ནང་ནས་ང་རང་ཚོ་ལ་འདུག་བྱས་འབྲེལ་བ་བྱས་བྱས་ད་ང་རང་ཚོའི་ཕ་སྐད་གཙང་མའི་གླེང་སྟེགས་བརྒྱུད་ལམ་འདི་འདུག་བྱས་བྱས་གསར་འགྱུར་ཁང་ནས་ཁྱབ་བསྒྲགས་གནང་བ་འདི་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་སྙིང་བྲོ་བ་རེད་བ་མ་རེད། རེད། རེད། ད་ག་རང་རེད། ཨོ། དེ་ནས་དེ་སྐར་མ་གཅིག་སྐར་མ་གཅིག་རེད། ཕལ་ཆེར་སྐར་མ་2་མ་ཟིན་ཙམ་གྱི་ངའི་བཅར་འདྲི་ཞིག་འདུག་ག་དེ་འདྲ་ཆ་མཚོན་པ་ཡིན་ན་བཟོ་དུས་སྐབས་ལ་ཡང་བརྙན་ཐུང་བཟོ་དུས་ཕལ་ཆེར་ཆུ་ཚོད་1་ལྷག་ཙམ་འགོར་གྱི་རེད། དང་པོ་དེ་ས་ཆ་མ་འགྲིག་ཕྱི་ལོགས་ལ་བརྒྱབ་ན་ནི་ཡང་ཉི་མའི་འོད་ཆེ་དྲགས། ནང་ལོགས་བརྒྱབ་ན་ནི་ཡང་ཏག་ཏག་ཅིག་མ་འགྲིག་བྱས་གང་ལྟར་མཐའ་མ་དེ་ལ་མཐའ་མ་དེ་རྒྱབ་ལྗོངས་མཐའ་མ་དེ་ལ་རྒྱབ་ལྗོངས་འདི་ཤར་བ་རེད། དེ་ངས་བྱས་ན་ཁྱབ་འདི་མ་རེད། དེ་ཁ་སང་རྒྱལ་ས་ཕྱིན་རྗེས་གཞི་ནས་གསར་པ་ཉོས་རེད། དེ་རྒྱབ་ལྗོངས་ཤར་ལ་ཡག་པོ་འདུག་ག་སྐད་གཙང་མའི་གླེང་སྟེགས་ཅེས་པ་ཅིག་གཉེར་བཞིན་པ་དང་། དེའི་ནང་དུ་བོད་སྐད་གཙང་མའི་ཐོག་ནས་བརྙན་པར་ཟིན་ཐོ་སྤེལ་བཞིན་པ་ངོ་སྤྲོད་གནང་སོང་། དེ་ནས་དེ་རིང་དུས་ཚོད་བྱས་དྲ་ནང་གི་བོད་ཀྱི་གསར་འགྱུར་ལས་ཁང་ནས་དུས་ཚོད་ང་རང་ཚོའི་ཕ་སྐད་གཙང་མའི་གླེང་སྟེགས་དེ་རྒྱང་སྲིང་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། རེད། སྤྱིར་བཏང་ནས་ངའི་ཁེ་ཉེན་བརྒྱུད་ལམ་ལ་ཡ་ག་རེ་ཟེར་དགོས་རེད། ཚོགས་ཞུགས་པ་དེ་འདྲའི་མང་པོ་ཡོད་མ་རེད། དེ་ཡིན་ན་ཡང་ད་རྣམ་པ་ཚོས་ངའི་ད་ཁེ་ཉེན་བརྒྱུད་ལམ་འདི་ལ་རྣམ་པ་ཚོས་དགའ་མོས་གནང་བྱས་དུས་སུ་རྒྱང་སྲིང་གནང་བ་དེ་དངོས་གནས་དགའ་བོ་ཞེ་དྲག་བྱུང་། དེ་འདྲ་ཆ་མཚོན་པ་ཡིན་ན་ད་གོམ་པ་དང་པོ་ཡིན། ད་མ་འོངས་པ་ལ་ཡ་ཨ་རིའི་གསར་འགྱུར་ཁང་ལ་ཡ་དངོས་སུ་བཅར་བྱས་དུས་བཅར་འདྲི་བྱས་ཀྱི་དེ་འདྲའི་ཞིག་གོ་སྐབས་བྱུང་ན་བསམ་གྱི་ཡོད། ད་མ་འོངས་པ་ལ་ཡ་ཡིན། ད་དེ་ལོ་དྲུག་ལྔ་དྲུག་ཙམ་འགོར་སྲིད་པ་རེད། ངས་མུ་མཐུད་ནས་དུས་ཕ་སྐད་གཙང་མའི་གླེང་སྟེགས་ཐོག་ལ་ཡ་དཀའ་ལས་རྒྱབ་ཡ་ཡིན། སོ་སོའི་ངོས་ནས་ཆུང་མ་ངེད་གཉིས་ཀའི་ཐོག་ནས་དུས་ད་འབད་བརྩོན་བྱས་བྱས་ཕ་སྐད་གཙང་མའི་གླེང་སྟེགས་འདི་རྣམ་པ་ཚོའི་གཟིགས་མོ་བ་ལྷན་རྒྱས་ཀྱི་ཆེད་དུ། ལྷག་པར་ཡ་བོད་རིགས་ཀྱི་ཆེད་དུ། དེ་ནས་ད་སོ་སོས་གང་ལྕོགས་ལྕོགས་ཅིག་ཏུ་ད་བོད་ཀྱི་སྐད་ཡིག་ཐོག་ལ་ལྷག་པར་དུ་ད་ནང་བཞིན་དེ་ནས་སྤྱི་ཚོགས་དངོས་ཡོད་ཁྲོད་ཀྱི་གནས་སྟངས་དེ་འདྲའི་ཧི་མ་ལ་ཡའི་རི་རྒྱུད་ཁུལ་གྱི་སྤྱི་ཚོགས་དངོས་ཡོད་ཁྲོད་ཀྱི་གནས་སྟངས་དེ་འདྲའི་སྟོན་ཡ་གི་ཕ་སྐད་གཙང་མའི་ཐོག་ནས་དུ་རྣམ་པ་ཚོ་ལ་ཡ་གཟིགས་འབུལ་ཞུ་ཡ་དེ་འདྲས་ཀྱི་དམིགས་ཡུལ་ཞིག་བཅངས་ཀྱི་ཡོད། ད་གཙོ་བོ་གང་འདྲ་བོ་ཆ་མཚོན་པ་ཡིན་ན་ངའི་དམིགས་ཡུལ་གཙོ་བོ་དེ་གཞོན་སྐྱེས་ཚོས་བོད་སྐད་གཙང་མ་ཅིག་རྒྱག་ཐུབ་ཡ་དེ་འདྲས་ཅིག་གི་ངས་རེ་བ་སྐྱེད་ཀྱི་ཡོད། ད་ད་ལྟའི་ཆ་ལ་ཡ་གཞོན་སྐྱེས་མང་པོ་ཡོད་རེད། ཁེ་ཉེན་བརྒྱུད་ལམ་ཐོག་ལ་ཡ་དུ་བརྙན་ཐུང་ཟིན་བྲིས་སྤེལ་མཁན་མང་པོ་ཞེ་དྲག་ཡོད་རེད། ཡིན་ནའི་ད་བོད་སྐད་གཙང་མ་ཅིག་ཐོག་ནས་དེ་འདྲའི་ཀ་མེན་ཊ་གནང་མཁན་ཉུང་ཉུང་ཞེ་དྲག་རེད། སོང་ཙང་ད་ངའི་དམིགས་ཡུལ་གཙོ་བོ་དེ་གཞོན་སྐྱེས་ཚོ་ཡ་ད་ང་ནང་བཞིན་ཅིག་དེ་འདྲས་ཅིག་གནང་ཐུབ་པ་ཡིན་ན་བསམ་པའི་རེ་བ་འདི་བཅངས་བྱས། དེ་ནས་ངས་བརྙན་ཐུང་འདི་ག་བཟོ་བའི་དགོས་པ་གཙོ་བོ་འདྲ་བོ་ཞིག་དེ་འདྲས་ཅིག་ཡིན། དེ་ནས་གཙོ་བོ་དེ་ད་རྣམ་པ་ལྷན་རྒྱས་གཟིགས་མོ་ལྷན་རྒྱས་ཀྱིས་དུ་བཀའ་མོལ་གནང་བ་རེད། གཙོ་བོ་དེ་ལ་རག་ལས་ཡོད་རེད། སོང་ཙང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ། མུ་མཐུད་ང་ཚོའི་བརྙན་ཐུང་འདི་ལ་ཡ་བཀའ་མོལ་གནང་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་།